So, welcome to Dana Cafe also. ནི་ཀིན་ཏུ་ལགས་ཀྱི་གཟིགས་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཚང་མ་ལོ་རྟེན་འབྲེལ་སློབ་ཁྲིད་ལེ་ཚན་ལ་ཕེབས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ད་རིང་དང་པོ་དེ་ལ་ཨ་ནི་ཁ་སང་ནས་ང་བརྙན་ཐུང་རྒྱུན་རིང་པོ་ཅིག་བཟོས་ཐུབ་མ་སོང་། ཁ་ཅིག་ན་ལ་ད་ང་ཚོ་སློབ་གྲྭ་ཚོགས་ཡ་འགོ་བཙུགས་ཚར་རེད། ཨ་ནི་སློབ་ཕྲུག་དེ་ཚོ་ད་ལྟ་སློབ་གྲྭ་ལ་སླེབས་ནས་ང་ཚོ་ཨ་ནི་འཛིན་གྲྭ་ཚོགས་ཀྱི་ཡོད་རེད། དེང་སང་དུས་ཚོད་ཡོད་དུས་ཙམ་པ་ལ་ཨ་ནི་ང་བརྙན་ཐུང་བཟོ་གི་ཡོད་ར། ཨ་ནི་རྐང་འདི་ད་ང་ཚོ་སློབ་གྲྭ་ཚོགས་ཚར་དུས་ཙམ་པ་ལ་ཨ་ནི་དེང་སང་ང་ཕྲུ་གུ་དེ་ཚོ་ལ་ཨ་ནི་རོལ་ཆ་གཏོང་སྟངས་དེ་ང་སློབ་ཁྲིད་བྱས་དང་བྱེད་བཞིན་པ་ཡིན། ཨ་ནི་ཕྲུ་གུ་དེ་ཚོ་ལ་རོལ་ཆ་ད་ང་ཚོ་བོད་པའི་གི་རོལ་ཆ་མང་པོ་ཡོད་ར། དེའི་ཆ་ཚང་གཅིག་ནས་ཨ་ནི་འཛིན་གྲྭ་རེ་རེ་བྱས་ནས་ཨ་ནི་ཕྲུ་གུ་ཉོས་ནས་མཉམ་ཞུགས་བྱས་བཅུག་ར། ཨ་ནི་ཕྲུ་གུ་ཉོས་ནས་རོལ་ཆ་བཏང་ཐུབ་ཡས་ལ་ཤུགས་རྒྱག་བསྡད་ཡོད་ད་ལྟ། ཨ་ནི་ཡང་བརྙན་ཐུང་རྗེས་མ་ནང་ལོགས་ལ་ངེད་ཀྱི་ཕྲུ་གུ་དེ་ཚོ་གི་ད་ལྟ་དེང་སང་རོལ་ཆ་སྦྱང་གོ་ར་འོང་འདི་སྦྱང་སྐྱོ་གཞས་ལྔ་དྲུག་ཅིག་མཉམ་དུ་ལ་ཕྱོགས་སྒྲིག་བྱས་ནས་ཨ་ནི་ཁྱེད་རང་ཚོ་ལ་མར་སྟོན་ཡོང་གི་ཡིན། བརྙན་ཐུང་རྗེས་མ་ནང་ལོགས་ལ་ངེད་ཀྱིས་ལྟ་གི་ཡིན། དེ་དུས་ཨ་ནི་ང་ཚོ་བོད་པའི་གི་རོལ་ཆ་ག་རེ་ག་རེ་བཏང་གི་ཡོད་མེད་བརྗོད་ར། ངའི་སློབ་ཕྲུག་ངོས་ནས་འོང་དེ་ཚང་མ་ངས་བརྙན་ཐུང་ལྟ་ཡོང་གི་ཡིན། ད་རིང་བརྙན་ཐུང་བཟོ་དགོས་རྒྱུ་མཚན་དེ་གཅིག་དེ་ཁ་སང་སྤྱིར་བཏང་ནས་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་བརྙན་ཐུང་བཟོ་མཁན་དཔེ་མང་པོ་འདུག་ར། དེའི་ནང་ལོགས་ནས་ད་ང་རང་གིས་ནམ་རྒྱུན་ལྟ་བསྡད་ས་ཨ་ནི་བུ་ཆུང་ནོར་བུ་དང་པད་མ་ཁོ་རང་གཉིས་ཨ་ནི་ཡུ་ཊུབ་ལྟ་བསྡད་ཀྱི་ཡོད་ར། ཨ་ནི་ཁོ་རང་གཉིས་ཁ་སང་དེ་ལ་མ་ན་ལི་ལ་འཁྱམ་འཁྱམ་ཕེབས་ཤག་འདི་དུས་ཙམ་པ་ལ་ང་ཚོ་ཚིག་ཇ་ཁང་ཞིག་ནང་ལ་བསྡད་ནས་ངོ་འདི་གིས་ཁོ་རང་གཉིས་ཐུག་ནས་དཔེ་དགའ་བོ་བྱུང་སོང་། ད་ནང་མ་བརྙན་ཐུང་བརྒྱུད་ནས་ང་ཚོ་ཧ་གོ་རྒྱུ་རེད། དེ་ནང་བཞིན་གྱི་ངོ་མ་དེར་ཐུག་དེ་ནང་བཞིན་གྱི་ཨ་ནི་ངོ་མ་ཁོ་རང་ཚོ་དེར་ཐུག་དུས་ཙམ་པ་ལ་ཨ་ནི་དཔེ་དགའ་བོ་བྱུང་སོང་། ཨ་ནི་ཁོ་རང་ཚོ་གཉིས་ལ་བུ་ཆུང་ནོར་བུ་དང་པད་མ་གི་ཡུ་ཊུབ་ཆེ་ནལ་ནང་ལོགས་ལ་ཨ་ནི་ང་ལ་ངོ་སྤྲོད་བྱེད་ཤག་ར། དེ་ནང་བཞིན་གྱི་ངེད་ཀྱི་ད་ལྟ་ཡུ་ཊུབ་ཆེ་ནལ་འདི་ག་རེ་སྒང་ལ་ཡིན་མིན་བརྗོད་ར། འོ་འདི་ཚང་མ་འགྲེལ་བཤད་རྒྱག་རྒྱུ་འདི་ལ་ཐུགས་རྗེ་ཆེ་གནང་ལ་ཞུ་ཡ་ཡིན། ད་ལྟ་ང་ཚོ་ཚིག་ཇ་ཁང་ཞིག་ནང་ལ་འགྲོ་ནས་ད་ང་ཚོ་མ་ན་ལི་གཡས་གཡོན་ལ་ནི་ཕྱི་ལོགས་ནས་ཡུལ་སྐོར་སྤྲོ་འཆམ་ལ་ར་འཁྱམ་འཁྱམ་སུ་སླེབས་པ་འགྲོ་ཡིན་ནས་ད་ང་ཚོ་བོད་པ་ད་སུ་འཁྱམ་ག་སླེབས་པ་འགྲོ་ཡིན་ནས་ནི་ཀེ་ཧྥེ་ཀེ་ཧྥེ་ལབ་རོ། ཀེ་ཧྥེ་ཁྱིམ་ཐོག་ཁ་བོ་གཅིག་གཉིས་ཤིག་ཡོད་ར། འོ་ནི་ངས་ད་ལྟ་ད་རིང་ང་ཚོ་ཀེ་ཧྥེ་འགྲོ་ས་འདི་ཨ་ནི་ད་ན་ཀེ་ཧྥེ་ལབ་གོ་རེད། འོ་འདི་བརྙན་ཐུང་འདི་ངས་འདི་ནང་བཅུག་གི་ཡིན། ཚང་མ་ལོ་སྤྲོ་ཡོང་བའི་རེ་བ་ཡོད། གལ་སྲིད་གཟིགས་མོ་གཟིགས་མཁན་གསར་པ་ཡིན་ན་ཨ་ནི་ལའིཀ་བྱས་ཏེ་དྲན་པ་མ་བརྗེད་རོགས་གནང་། ཨ་ནི་སབ་སི་ཀ་རའིབ་བྱས་ཏེ་དྲན་པ་མ་བརྗེད་རོགས་གནང་ལབ་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ཨ་ནི་ང་རང་དུས་ཚོད་སྟོང་པ་རག་གི་རག་གི་ལ་ཨ་ནི་ང་བརྙན་ཐུང་མུ་མཐུད་ནས་བཟོ་གི་ཡིན། ཐུགས་རྗེ་ཆེ་གནང་ཚང་མ་ལོ། Hello. Welcome to Dana Cafe also. དེ་ལས་ནི་ཀིན་ཏུ་ལགས་ཀྱི་གཟིགས་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ང་ཚོ་ད་ལྟ་མ་ན་ལི་གི་ཨ་ནི་མཱལ་རོཌ་གི་ནི་ད་ན་ཀེ་ཧྥེ་ལ་ཡོད་ར། ཨ་ནི་ཀིན་ཏུ་ལགས་ང་ཚོ་མི་ལས་མ་ན་ལི་གི་འགྲམ་དེ་ལ་ཡོད། ཨ་ནི་ཁ་ལ་འོ་སློབ་གྲྭ་ཞིག་ལ་འོ་དེ་ཡོད། ཨ་ནི་ཀིན་ཏུ་ལགས་ང་ཚོ་འདུག་ཕྱིན་ནས་ཁ་ལ་འོ་རེད། ཨིན་སི་ཊ་གྷ་རམ་ནས་སྐད་ཆ་ངས་ནི་འབྲེལ་བ་ཆོག་གི་རེད། ཨ་ནི་མོ་རང་ཡུ་ཊུབ་པར་རེད་ར། ཁ་ལ་ཚང་མས་ཨ་ནི་ཀིན་ཏུ་ལགས་ཀྱི་ཆེ་ནལ་ལ་ཚང་མས་ཀྱི་ནི་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ཀིན་ཏུ་ལགས་ཀྱི་དངོས་གནས་འོ་ར་ཁ་ལ་འོ་རེད། ང་རང་ལ་ཡང་ང་རང་ལ་ཁ་ཅིག་བ་པེ་བ་ཆེ་སོ་ལ་ཞུ་ཡིན་ར། ཨ་ནི་ཊིམ་དེ་ནས་ཡང་ང་ཚོ་གི་བོད་པའི་ཊིམ་དེ་ནས་ཡོད་ར། ངས་ན་ཡང་ན་དེ་ནས་པེ་མི་ཁ་ལ་འོ་ར་དེ་གི་ནི་རོགས་པ་པེ་བ་ན་དེ་ཀིན་ཏུ་ལགས་ཐུགས་རྗེ་གནང་ཞུ་ཡིན་ན། པད་མ་དང་ཀིན་ཏུ་ལགས་ནས་ཀིན་ཏུ་ལགས་ལ་ཁ་ལ་འོ་ར་འཚམས་འདྲི་མང་པོ་ཡོད། ཨ་ནི་ཀིན་ཏུ་ལགས་ཀྱི་ཆེ་ནལ་ལ་ཚང་མས་ཀྱི་ནི་སབ་སི་ཀ་རའིབ་གནང་རོགས་གནང་ལ་ཞུ་ཡིན། YouTube channel བཀྲ་ཤིས་ནོར་བུ and པད་མ། ཨ་ནི་དེ་རིང་ང་ཚོ་གི་ཨ་ནི་མ་ན་ལི་གི་མོལ་རོཌ་ལ་ཨ་ནི་དཱ་ན་ཀེ་ཧྥེ་ལ་སླེབས་བསྡད་ཡོད་ར། ཨ་ནི་ང་ཚོ་དེ་ལ་མི་སི་པེ་ཤལ་ཅིག་ཨ་ནི་ཐུག་པ་སླེབས་ཡིན་ར། སི་པེ་ཤལ་ཝུ་མེན་ཅིག་ཐུག་པ་སླེབས་ཡིན། ཨ་ནི she is none other than ཨ་ནི་མིས་རྟེན་འབྲེལ་ལགས་ར། ཨ་ནི་མ་ན་ལི་ལ་བཞུགས་ཀྱི་ཡོད་རེད། སློབ་གྲྭ་དགེ་རྒན་རེད། ཨ་ནི་སྤྱིར་བཏང་ཁྱེད་རང་ཚོ་གི་ཨ་ནི་ག་ལབ་དགོས་རེད། མོ་རང་གི་ཆེ་ནལ་ལ་གཟིགས་མོ་གཟིགས་མཁན་ཡོད་སྲིད་པ་རེད། ཁ་ནང་མོ་རང་ཨ་ནི་ཟློས་གར་གྱི་ཨ་ནི་ག་ལབ་དགོས་རེད། ད་གཞས་དང་ཕྲུ་གུ་ལ་གཞས་ཟློས་གར་གྱི་སྒྲ་སྙན་དང་རོལ་ཆ་བསླབ་པའི་ལ་ཨ་ནི་དེ་འདྲའི་གི་བི་ཌིའོ་བཟོ་གི་ཡོད་རེད་ར། ཨ་ནི་རྟེན་འབྲེལ་ལགས་ཀྱི་ཆེ་ནལ་ཡོད་རེད། ཨ་ནི་ཚང་མོ་རང་ཨ་ནི་མོ་རང་གི་ཆེ་ནལ་གྱི་ག་ལབ་དགོས་རེད། ཊའི་ཊལ་མིང་དེ་ཨ་ནི་ངེད་ཀྱི་མིང་དང་ཨ་ནི་ཁོ་རང་གི་པར་རིས་དེ་ཚོ་ངེད་ཀྱི་ཨ་ནི་དེ་བ་ཅིག་ལ་ཨ་ནི་བཞག་གོ། ཨ་ནི་ཚང་མ་གཟིགས་རོགས་གནང་། མོ་རང་ལ་ཨ་ནི་རྒྱབ་སྐྱོར་ཡིན་གཅིག་མིན་གཅིག་གནང་རོགས་གནང་ར། ང་ཚོ་ལ་རྒྱབ་སྐྱོར་གནང་མཁན་ཡིན་ན་ཨ་ནི་རྒྱབ་སྐྱོར་གནང་མཁན་ཡིན། སཔོར་ཊི་བྱེད་མཁན་གྱི་ཚང་མས་ཀྱི་ཨ་ནི་རྟེན་འབྲེལ་ལགས་ལ་ཡིན་གཅིག་མིན་གཅིག་རྒྱབ་སྐྱོར་གནང་རོགས་གནང་ལབ་ཞུ་ཡ་ཡིན་ར། ཨ་ནི་དེ་ག་རེད། གལ་སྲིད་ཕ་མ་ཚོ་སོ་སོ་ཕྲུ་གུ་ལ་ཟློས་གར་འགྲོ་ལབ་སྙིང་འདོད་ན་རོལ་ཆ་དང་ལབ་སྙིང་འདོད་ན་ཨ་ནི་རྟེན་འབྲེལ་ལ་འབྲེལ་བ་གནང་རོགས་གནང་ར། སྤྱིར་བཏང་གི་རྟེན་འབྲེལ་ལགས་ཀྱིས་བརྙན་ཐུང་ནང་མང་པོ་བཟོས་འདུག་ར། ཨ་ནི་མོ་རང་ལ་ཁ་སང་འབྲེལ་བ་གནང་ཡོད་ན་མོ་རང་གིས་གའི་ཌི་ལེན་བྱས་འགྲོ་དང་ཊིའུ་ཤན་སྤྲད་འགྲོ་ཚང་མ་ནི་མོ་རང་གིས་བྱེད་ཀྱི། ཨ་ནི་མོ་རང་ལ་ངེད་ཀྱིས་ངོ་སྤྲོད་ཞུ་དགོས། ངོ་སྤྲོད་ཞུ་བ་ནང་བཞིན་དེ་ཡོད་ར། འགྲམ་ལ་བཏང་ཡིན། བཀྲ་ཤིས་བདེ་ལེགས་ཚང་མ་ལ། བཀྲ་ཤིས་བདེ་ལེགས། ཨ་ནི་རྟེན་འབྲེལ་ལགས་ཀྱིས་ཨ་ནི་ག་ལབ་དགོས་རེད། རྟེན་འབྲེལ་ལགས་ང་ཚོ་ད་ལྟ་ཚིག་ཇ་ཁང་ལ་རོ། ད་ལྟ་ག་ལབ་དགོས་རེད། མ་ན་ལི་གི་མོལ་རོཌ་གི་འགྲམ་ལ་ཨ་ནི་དཱ་ན་ཀེ་ཧྥེ་སྤྱིར་བཏང་ཀེ་ཧྥེ་དེ་ལ་ཚིག་ཇ་ཁང་དེ་ལ་མོ་རང་ཡང་སེ་ཡང་སེ་དེ་ལ་ཕེབས་ཀྱི་འདུག་ར། ཀེ་ཧྥེ་ཚིག་ཇ་ཁང་ལ་བ་ཀེ་ཧྥེ་ལ་ར། དཔེ་མི་སྲིད་སྙིང་རྗེ་མོ་འདུག་ར། ཨ་ནི་དེའི་མོལ་རོཌ་གི་ལམ་ཁ་ཤུ་ལོ་དེ་འགྲམ་སྐོར་ར་འདུག་ར། ཨ་ནི་ག་ལབ་དགོས་རེད། ང་ཚོ་དེ་ལ་ཨ་ནི་ཇ་རོ་བཏུང་ཏི་རི་མི་རི་ཤེས་ཀྱི་དེ་རེད། ཨ་ནི་ཞུ་ཡས་ཡིན། ཨ་ནི་དེ་འདྲ་ལ་ཐུག་པ་དཔེ་མི་སྲིད་དགའ་བོ་བྱུང་སོང་ཨ་ནི་ཞུ་ཡས་ཡིན། ཨ་ནི་དེ་འདྲ་ལ་དེ་རིང་ང་ཚོ་ལ་ཨ་ནི་ཡང་ང་ཚོ་གི་ད་ལྟ་ག་ལབ་དགོས་རེད། བརྙན་ཐུང་དེ་འདྲ་ཡོད་ར། བརྙན་ཐུང་དེ་ཚོ་ང་ཚོ་ཕར་བཏང་ཚུར་བཏང་བྱས་ལ་ཨ་ནི་ཁ་ཤས་ཌ་ཊ་ག་ལ་ཌ་ཊ་ཕར་བཏང་ཚུར་བཏང་ཌ་ཊ་རིང་པོ་རིང་པོ་དེ་འདྲ་ང་ཚོ་ཝ་ཊི་སེབ་དང་དེ་བ་ལ་ཡིན་ན་ཀོ་ལི་ཊི་དཔེ་མི་སྲིད་སྐྱོ་བོ་ཆགས་ཀྱི་འདུག་བ་ཡ། དེ་ནང་བཞིན་གྱི་ཨི་མེལ་བཏང་ན་དཔེ་རིང་པོ་ཆགས་ཀྱི་འདུག་བ། མོ་རང་གིས་ཡང་ང་ཚོ་ལ་གསར་པ་ཅིག་ལབ་སོང་བ། གསར་པ་དེ་ད་ལྟ་ལབ་ཡ་མེད་ར། སྔོན་དུ་དེ་ཡང་ཚོ་རྗེས་ལ་ལབ་ཀྱི་ཡིན་ར། ག་རེ་ག་རེ་བྱེད་དགོས་ཡིན་མིན་ངས་རྗེས་ལ་འགྲེལ་བཤད་རྒྱག་དགོས་ར། ཨ་ནི་ཚང་མ་ལ་ཨ་ནི་ག་ལབ་དགོས་རེད། རྟེན་འབྲེལ་ལགས་ལ་ཡིན་གཅིག་མིན་གཅིག་རྒྱབ་སྐྱོར་གནང་རོགས་གནང་ལབ་ནས་ཞུ་ཡས་ཡིན། རྟེན་འབྲེལ་ལགས་ཀྱིས་ཨ་ནི་བརྙན་ཐུང་གི་ཌི་སི་ཀི་རིབ་ཤན་ངེད་ཀྱི་ཡུ་ཊུབ་ཀྱི་ལིང་ཀི་འདི་ངས་ཌི་སི་ཀི་རིབ་ཤན་ནང་བཞག་གི་ཡིན། དེ་ནང་བཞིན་གྱི་ཨ་ནི་ངེད་ཀྱི་ཟུར་དེ་ལ་ཡང་བཞག་དགོས་ར། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། བསྐྱར་དུ་གཟིགས་པ་ལ་ཐུགས་རྗེ་གནང་། མུ་མཐུད་ནས་གཟིགས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ནས་ཞུ་ཡས་ཡིན། ལགས་སོ།